ལྟད་མོ། རྒྱུ། སྲས་པད་མ་ལགས་ཏི་རུ་ཞིག་དགོས་ཤག་འདི་ན་གྲོ་མ་དང་རྒུན་འབྲུམ་མང་ཙམ་ཡོད། ད་དུང་། སང་ཉིན་བར་འོག་ཚོང་ཁང་ནས་ཏེ་ཤིང་དང་ཕག་ཀྲིན་ཏོག་ཙམ་ལེན་ཤོག་དེ་རིང་ནས་བཟུང་ཁོ་གཉིས་ཁ་ལག་ང་ས་གཅིག་པ་ཡིན་ད། ལྕམ་ཆུང་སྐུ་ཞབས། ང་ཚོ་གཟིམ་ཤག་བདེ་ལེགས་ཀྱིས་ཁོ་གཉིས་ལ་ལྟ་སྟངས་གཞན་དག་འཛིན་པའི་བསམ་འགྲོ་མ་བཅུག་ལགས་སོ། སྐྱེ་དམན་གཅིག་པ་ཡིན་ནའི། ཐོབ་ཁུངས་འདྲ་གི་མི་འདུག་ལ། ལས་དབང་དེ་བས་འདྲ་གི་མི་འདུག་ཁྱེད་རང་གིས་ནོར་སྒྲོན་གསུང་གི་ཡོད་པས། ལོ་འདི་གའི་ནང་། མོ་རང་དཀའ་ལས་ཁག་པོ་ཞེ་དྲག་རེད། མི་གཅིག་གཅིག་པོ་ཨ་ནེ་དགོན་པའི་ནང་བསྡད། སྡུག་བསྲན་བྱས་དཀའ་ལས་ཁག་པོ་ཡོད་རེད། འཆི་མེད་རྒྱལ་པོ་ལགས་ཀྱིས་ང་མཐོང་ཆུང་ཚ་ཐག་ཆོད་པ་རེད། མ་གཞི་ཕྱི་ལ་ཟུར་མོ་འཚོལ་ཡ་དེ་ལས་ཀ་ཡག་གི་མ་རེད་དེ། ང་སྲུང་བརྩི་གནང་བ་ཡིན་ན་ངས་ཁས་མ་ལེན་པ་བྱེད་ཀྱི་མ་རེད་བ། ལྷ་སའི་ནང་སྲས་སྐུ་ཞབས་དང་སྐུ་ངོ་དེ་ཚོས་ལྕམ་གཉིས་དང་གསུམ། ཐ་ན་བརྒྱད་ཙམ་བསུ་མཁན་ཡོད་རེད། དེ་ཧ་ལས་ཧང་སང་ག་རེ་ཡོད་རེད། ཁོང་གིས་ང་སྦ་གསང་གནང་བྱས་མ་གསུང་ཡ་ག་རེ་ཡིན་ན། ལོ་མང་པོ་འདི་གའི་ནང་ང་མིང་ཆད་འཁྱེར་བཅུག་པ་རེད། ག་རེ་ཡིན་ན་ཁྱེད་རང་ཅིག་གསུངས་དང་། ཁྱེད་རང་གིས་ང་གཟིགས་བྱས་མ་གསུངས་དང་། ང་དང་འབྲེལ་བ་ཡོད་མ་རེད་ད། བྱས་ན་ཁྱེད་རང་ངའི་འགྲམ་བཞུགས་ན་ག་གནང་ག་གཟིམ་ཤག་བདེ་ལེགས་སྲས་སྐུ་ཞབས་མིན་པས། ལྕམ་ཆུང་སྐུ་ཞབས། སྲས་སྐུ་ཞབས། སྐུ་ངོ་རྒྱལ་མཚན་ལགས་ཀྱིས་མཇལ་དགོས་ཡོད་གསུང་གི། སྐུ་ངོ་རྒྱལ་མཚན་ལགས། སྐུ་ངོ་རྒྱལ་མཚན་ལགས་ཕེབས་ཀྱི་རེད་བསམ་མ་བྱུང་། ཕེབས་བསུར་བཅར་ཐུབ་མ་སོང་། ཁྱེད་རང་ཚོ་ངའི་གཟིམ་ཤག་ཕེབས་དུས་ཕེབས་བསུར་བཅར་ཐུབ་ཡོད་མ་རེད། དེ་འདྲས་གནང་མ་རེད། སྐུ་ངོ་རྒྱལ་མཚན་ལགས། ཁྱེད་རང་གིས་འདི་ག་རེ་གསུང་གི་རེད། ཁྱེད་རང་ཚོ་བུ་ཐོན་ཚར་བ་རེད། ངས་ཕྱག་རོགས་ཞུ་ཐུབ་མ་སོང་། བཀའ་མོལ་ད་ག་ཡིན། བྱས་རྗེས་མེད་པར་གཟིགས་བཟོས་ལེན་ཕོད་མི་འདུག་ཁྱེད་རང་གིས་འདི་མ་ཤེས་པ་ཡིན་ན། ང་ཚོས་ཞུ་ཁག་པོ་ཡོང་པ། ལགས་རེད། ཁ་སང་བཅས་ཞུ་གི་ཡིན། དེ་སྔོན་ཁྱེད་རང་ཚོས་འབུལ་ཚན་རྒྱག་ག་ཕེབས་དུས་ངས་མ་ལེན་པ་ཡིན་ན། རོགས་པ་བྱེད་འདོད་མི་འདུག་དགོངས་བྱས་ཐུགས་བློ་བདེ་པོ་ཡོང་གི་མ་རེད། བྱས་ཙང་། གནས་སྐབས་ཅིག་རིང་ངས་འདི་ག་ཉར་བསྡད་པ་ཡིན། ད་ཆ་མི་གློད་ཚར་བ་རེད། དོན་དག་ཡང་གྲུབ་པ་རེད། བྱས་ཙང་ངས་ཆག་སྒོའི་རྐྱེན་རྩ་འདི་ཚུར་འབུལ་ག་བཅར་བ་ཡིན། ཤེས་མ་གཏོགས་ལྐོག་རྔན་ལེན་གྱིས། ང་རྩིས་དཔོན་རྒྱལ་མཚན་ལ་མིང་ཆད་ངན་པ་ཡོང་གི་རེད། སྐུ་ངོ་གི་རང་གཤིས་གཙང་མ་དེ་འདྲས་རྗེས་སུ་ཡི་རངས་ཞུ་ཡ་རང་ཡིན། སྲས་སྐུ་ཞབས། ཚོང་པ་ཁྲིད་བྱས་ཕྱི་རྒྱལ་ལ་མང་པོ་ཕེབས་མྱོང་ཡོད་རེད། དམངས་གཙོའི་རྒྱལ་རྒྱུད་ལམ་ལུགས་ཟེར་ཡ་དེ་འདྲས་གསན་མྱོང་ཡོད་པས། སྐུ་ངོ་རྒྱལ་མཚན་ལགས། ངས་གོ་མྱོང་ཡོད། འདི་དབྱིན་ཇིའི་ལམ་ལུགས་རེད་པ། རྒྱལ་མོའི་དབང་ཤུགས་མཐོ་ཤོས་བྱས། རྒྱལ་མོའི་དབང་སྒྱུར་འོག་གྲོས་ཚོགས་དང་སྲིད་གཞུང་ཡོད་རེད། མི་དམངས་ལ་དྲག་ཞན་དང་མཐོ་དམན་ཡོད་མ་རེད། གང་ལྟར་འཇོན་ཐང་དང་མང་མོས་བྱུང་བ་ཡིན་ན་གཞི་ནས་གྲོས་ཚོགས་དང་སྲིད་གཞུང་ནང་ཞུགས་བྱས་གྲོས་མི་དང་དཔོན་པོ་བྱས། རྒྱལ་ཁབ་སྐྱོང་ཆོག་ཡོད་རེད། ཁྱེད་རང་གིས་བྱས་ན། ང་ཚོ་བོད་ལ་ལམ་ལུགས་འདི་ལག་བསྟར་བྱེད་ཐུབ་རེད་པས། སྐུ་ངོ་རྒྱལ་མཚན་ལགས། ཁྱེད་རང་གིས་གསུངས་ན། བོད་ལ་དམངས་གཙོའི་རྒྱལ་རྒྱུད་ལམ་ལུགས་ལག་བསྟར་བྱེད་ཡ་ལ། ངས་བྱས་ན། པད་མ་རྡོ་རྗེ་ཟེར་སྤུ་གུ་དེ། གོད་ཆག་དེ་འདྲས་ཡོང་མི་དགོས་པ་ཞིག་རེད། སྤུ་གུ་དེ་འདྲས་ཅིག་ལ་སྡུག་པོ་དེ་འདྲས་བཏང་ཡ། ག་རེ་ཡིན་ན། འདི། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི་རེད། ང་ཚོ་དཔོན་པོ་འདི་གས་ཕན་ཚུན་བཙན་གནོན་དང་སྐྱོན་མཚང་འབྲུ་བཅུག་གི་ཡོད་རེད། པད་མ་རྡོ་རྗེ་ནི་དཔོན་རིགས་འཐབ་རྩོད་ནང་གི་རླུང་རྟ་ཆགས་པའི་མི་དེ་རེད། མིང་རྒྱལ་རབས་ཁྲུང་ཁྲུང་ཁྲི་ལོ་15ར་བོད་ཀྱི་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་སྲིད་དབང་བཙུགས་པ་རེད། ཕོ་བྲང་པོ་ཏཱ་ལའི་འདབས་རོལ་དུ་ཁྲག་དྲི་ཁ་བའི་མི་ཡུལ་གྱི་སྐྱོ་གར་མང་པོ་འཁྲབ་ཡོད་རེད། རྒྱལ་བ་རིན་པོ་ཆེ་དང་སྲིད་སྐྱོང་། དེ་བཞིན་བཀའ་ཤག་དང་ཡིག་ཚང་གི་སེར་སྐྱ་དཔོན་རིགས། ཐ་ན། གནམ་འོག་གི་མགོ་ནག་མི་སེར་ཚུན་ཆད་རྙོག་དྲ་དེའི་ཁྲོད་དུ་དུག་བཏང་ནས་གྲོངས་པ་དང་། དམར་གསོད་བཏང་བ་དང་སྡུག་གཅོད་བཏང་ཡོད་རེད། རྒྱང་རིང་པོ་བཞུགས་མ་རེད། མི་སེར་རྒྱལ་ཁབ་བཙུགས་ཚུན། བཀའ་བློན་ཚ་རོང་ཕ་བུ་གཉིས་དང་། བདེ་སྨོན་རིན་པོ་ཆེ་སྐུ་ཕྲེང་དགུ་པ་དོན་མེད་སྐུ་སྲོག་ཤོར་བ་རེད། སྐུ་བཅར་གཅན་གཟན་ཡང་མཐའ་ཁུལ་ལ་རྒྱང་ཕུད་བཏང་། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་ཡང་བོད་ནས་ཕྱོགས་ཕེབས་གནང་ནས་གཞན་ཡུལ་ལ་ཕེབས་པ་ཁེལ་བ་རེད། བོད་ཡུལ་དེ་ཁྱིམ་རྒྱུད་དང་རུས་རྒྱུད་ཅིག་འཚོ་གནས་བྱེད་དགོས་བསམ་ན་ཐབས་ལམ་གཉིས་ལས་ཡོད་མ་རེད། བཟོད་བསྲན་དང་གདུག་རྩུབ་བྱེད་རྒྱུ་དེ་རེད། འདི་སྟོན་པའི་བཀའ་དང་ལྡོག་ཕྱོགས་རེད། སྲས་སྐུ་ཞབས། བོད་འདི་ངེས་པར་དུ་བསྒྱུར་བཅོས་བྱེད་པའི་དུས་ལ་བབས་ཤག་དེ་འདྲས་བྱུང་ན་ གཞི་ནས་ཤེས་དཔལ་ལྡན་པའི་འཛམ་གླིང་གི་འགྲོས་དང་མཐུན་བྱས་འཛམ་གླིང་ཡང་རྩེའི་ཐོག་རང་གིས་རང་གཅེས་བྱེད་ཀྱི་མ་རེད། ང་ཡོ་རོབ་ལ་ཕྱིན་ནས་མིག་རྒྱང་རིང་རུ་ཕྱིན་སོང་། བོད་ལ་ཡུན་རིང་བདེ་སྐྱིད་དགོས་ན། ང་ཚོས་དབྱིན་ཇིའི་ལད་ཟློས་བྱས་རྗེས། བོད་དེ་དམངས་གཙོའི་རྒྱལ་རྒྱུད་ལམ་ལུགས་དང་དམངས་གཙོའི་ཆབ་སྲིད་ལམ་ལུགས་ལག་བསྟར་བྱེད་དགོས་རེད། སྐུ་ངོ་རྒྱལ་མཚན་ལགས། ང་སྔ་ས་ནས་བསམ་འདུན་དེ་འདྲ་ཞིག་ཡོད། ཡིན་ནའི་ཤེས་རྒྱ་ཆུང་དྲགས་ཙང་འཛམ་གླིང་ས་ཆ་ཁག་གི་ཆབ་སྲིད་ལམ་ལུགས་ལ་རྒྱུས་མངའ་དེ་ཙམ་མེད། སྐུ་ངོ་རྒྱལ་མཚན་ལགས། ཏོག་ཙམ་སྒུག་ཤོག་ཨ། སྐུ་ངོ་རྒྱལ་མཚན་ལགས། གཟིགས་དང་། དེ་རིང་ནི་བཀྲ་ཤིས་བོད་དུ་ཡོང་ཚུན་བློ་སེམས་དྲག་ཏུ་འཕྱུར་བའི་ཉིན་ཞིག་རེད། ཁོང་ལ་གཞི་ནས་བློ་ཁ་མཐུན་པའི་མནའ་ཞག་རྙེད། བཀྲ་ཤིས་རྒྱ་གར་དུ་སྡོད་རིང་དེང་རབས་ཀྱི་དམངས་གཙོའི་བསམ་བློ་དྲིལ་བསྒྲགས་བྱས་པའི་དེབ་ཆུང་ཁག་ཅིག་ལྟ་མྱོང་ཡོད། དམངས་གསུམ་རིང་ལུགས་དང་རྒྱལ་པོ་མེད་པའི་ལམ་ལུགས། རྩ་ཁྲིམས་ཀྱིས་བཅས་པའི་རྒྱལ་པོའི་ལམ་ལུགས་བཅས་ལ་རྒྱུས་མངའ་རགས་ཙམ་བྱུང་། མ་གཞི་ཁོང་གིས་དེ་ཚོའི་བར་གྱི་ངོ་བོའི་ཁྱད་པར་ཤེས་ཀྱི་མེད་རུང་། བསམ་བློ་དེ་ཚོ་ཁོ་པའི་ངོས་ནས་བཤད་ན་ཐུན་མོང་གི་གཙོ་གནད་ཞིག་ཡོད་པ་དེ་ནི་ཡར་ཐོན་ཡིན། ཡར་ཐོན་བྱུང་ན་བོད་རིགས་སྤུན་ཟླ་ཚོར་གཞི་ནས་བདེ་སྐྱིད་ཡོང་ཐུབ་ལ། འགྲོ་དྲུག་བདེ་ལ་འཁོད་པའི་དད་འདུན་དང་འཚམ་ཡོད། སྐུ་ངོ་རྒྱལ་མཚན་ལགས། ངས་བྱས་ན། ནང་སའི་ཁུལ་གྱི་དམངས་གསུམ་རིང་ལུགས་འདི་བོད་ལ་ངོ་སྤྲོད་བྱེད་དགོས་ཡ་རེད་ཤག་སྐུ་ཞབས་སུན་ཡིན་ཞན་སྨན་པ་ཞིག་རེད། ལྕགས་ཕག་ལོའི་གསར་བརྗེ་འདི་དྲག་པོའི་གསར་བརྗེ་ཞིག་རེད། དྲག་པོ་བྱས་ན་ཁྲག་བཞུར་གྱི་རེད། དྲག་པོ་བྱས་ན་འཁོན་འགྲས་དེ་བས་མང་འགྲོ་གི་རེད། འདི་སངས་རྒྱས་ཆོས་ལུགས་དང་འཚམ་པོ་མ་རེད། སྐུ་ངོ་རྒྱལ་མཚན་ལགས། འཇམ་པོའི་ཐོག་ནས་བསྒྱུར་བཅོས་བྱེད་རྒྱུ་ང་མོས་མཐུན་ཡོད། སྟོན་པ་ཤཱཀྱ་ཐུབ་པས་ཐབས་ཤེས་འདི་སྤྱད་རྒྱུ་རེད། ཨ་ཅང་ཅང་། མི་མགོ་བོ་མཁྲེགས་པོ་དེ་ཚོ། ལམ་ཁ་ཐོག་གི་བཀག་རྡོ་དང་གཅིག་པ་རེད། ང་ཚོས་ཡིན་གཅིག་དོགས་ཟོན་བྱེད་དགོས་རེད། ཅིས་མ་གཏོགས་ང་ཚོ་མི་ཤི་རྟ་འགྱེལ་ཡོང་གི་རེད།